ད་ལྟ། Buenos días. Buenos días. ད་བདེ་ཆེན་ང་ཚོ་གཉིས་ཞོགས་ཀས་ཁྲུས་བརྒྱབ་ཡར་ལངས། ད་ད་ལྟ་ང་ཚོ་མིའུ་ཛི་ཡམ་ལ་འགྲོ་དུས། ཨ་ནི་ད་ལྟ་ཆུ་ཚོད་10་པ་རེད་ཤག་ད་ང་ཚོ་མིའུ་ཛི་ཡམ་ད་མང་པོ་འདུག་ཡིན་ནའི་ང་ཚོ་མིའུ་ཛི་ཡམ་གཅིག་མིག་ལྟ་རྒྱག་ནས་བཞག་ཡོད་ར། ཨ་ནི་ལམ་ཁ་ལ་ད་ང་ཚོ་གལ་སྲིད་ཀེ་ཧྥེ་འདྲ་ཆུང་ཆུང་མཐོང་ན་ཨ་ནི་བྷི་རེག་ཕ་སི་མགྱོགས་པོ་ཅིག་ཟ། ཀུ་ཝིག་བྷི་རེག་ཕ་སི་ཅིག་ཟ། ཨ་ནི་མིའུ་ཛི་ཡམ་ལ་འགྲོ་ཡིན། ཨ་ནི་དེ་རྗེས་ནས་ང་ཚོ་ཕི་ལི་མར་ཀེཊ་འདྲ་ཞིག་འདུག་ར། ཁོང་དེར་འགྲོ་ཕྱིན། ཨ་ནི་དེ་རྗེས་དེ་མ་ང་ཚོ་ད་ལྟ་གི་ད་གི་ཆེན་ཁ་འགྲོ་འདུག་ར། ཧ། Ocean Theatre. Yeah. ད་ལྟ་ཞོགས་ཀས་ར་ལམ་ཁ་དེ་ཚོ་སྟོང་པ་འགྲོ་རེད། གཞན་པ་ཁ་སང་དགོང་དག་ད་ར། ངས་བི་ཌིའོ་མང་པོ་བརྒྱབ་མེད། མ་གཞི་གཞན་པ་ད་ར་མི་དང་མི་མི་ཨེ་འདྲ་མང་པོ་འདུག་ར། གང་ཞིག་ཁོ་རང་ཚོ་ལོ་ཀལ་མི་ཡིན་ན་གི་ག་ནས་ཡིན་ན་མི་ཨེ་འདྲ་མང་པོ་འདུག་ང་རང་ཡང་དེ་ཧང་སངས། ཁོ་ཚོ་ད་ལྟ་དེ་ལ་འདུག་ཨ་རེད། པ་ལ་ཛ་འདི་ལ་ཡོད་འདུག་ཨ། དེ་ལ་པ་ལ་ཛ་འདི་མང་པོ་འདུག་ཡིན་འདི་མ་ཡོད་ཨ། དེ་ཐང་སྟེང་འགྲོ་བྱེད་ར། འདི་ཚོ་ལ་མི་ཨེ་འགྲོ་ར། རོགས་པ་ཚོ་སྐད་ཆ་བཤད་ཡ། ད་དང་པོ་ན་ཝའིབ་དེ་ཚོ་སྙིང་རྗེ་མོ་རེད་ཤག་དགོང་དག་དམིགས་བསལ་ནའིཊ་ལའིཕ་དེ་ར། དེ་ཧང་སང་པོ་འདུག་དེ་ལ། ཨ་ནི་དགོང་དག་མཚན་མཚན་ཡིན་ནའི་ད་དུང་མི་དཔེ་མང་པོ་འདུག་ད་འགྲོ་དེ་ཡོད། མི་ཞིག་ད་མི་འདུག་ད་བདེ་ཆེན་ང་གཉིས་ད་ལྟ་རང་ཡང་མེག་ཌོ་ནལ་སི་མཐོང་སོང་ར། ང་ཚོ་མགྱོགས་མགྱོགས་མེག་ཌོ་ནལ་སི་ཟ་བ་ལ་པ། ང་གཉིས་ཀྱི་ཁེ་པུ་ཆི་ནོ་ང་རེད། འདི་ར་བདེ་ཆེན་ཊོ་མེ་ཊོ་རེད་ཤག་ཏུ་ཕང་བ་ད་སྙིང་རྗེ་བླུགས་ས་རེད་ད། ག་འདྲས་བླུགས་ཤག་ཁོང་ཚོས། ཨེ་འདི་བླུགས་ཡ་རེད་ཤག་འདི་སི་པེ་ནིཤ་ཨོམ་ལེཊ་རེད་ཡ། འཇོག་ཚར་ལ། འདི་ད་ཨེ་འདི་ཏྲི་ཡི་སྐད་ཆ། ཨོ་ལིབ་ཨོའིལ་ཟེར། ཁ་ཏྲི། ཨོ། སྙིང་རྗེ། ང་རང་གཅིག་ང་ཡིན། ཁྱེད་རང་ཚོ་ཀ་ལ་སིག་ར། འབྲས་སང་ཚོ་གཙང་མ་འགྲོ་ཆེན་པོ་འདུག་བདེ་ཆེན་ང་གཉིས་བྷི་རེག་ཕ་སི་མགྱོགས་པོ་ཅིག་ཟ་ཡིན། ད་ལྟ་ང་ཚོ་མེ་ཊོ་འགྲོ་དུས། ཨ་ནི་ཊུ་རི་སི་ཆེད་དུ་ད་ལྟ་ཁོང་ཚོ་གི་7་days pass ཅིག་འདུག་ཨ་ནི་ང་ཚོ་1-day pass ཉོས། བདེ་ཆེན་ང་གཉིས་རེ་རེ་ཉོས་ཨེ་འདྲ་ཅིག་འདུག་ད་ང་ཚོ་ད་མིའུ་ཛི་ཡམ་རེད། 8་དང་ནི་8། 8་དང་ནི་8། Yes, ང་ཚོ་ཊུ་རི་སི། མེ་ཊོ་ཡིན། བདེ་ཆེན་ང་གཉིས་ད་ལྟ་མེ་ཊོ་ནས་བབས་ཚར་ཡིན་ར་ཡ། ག་ཅི་ཟེར་ད། ད་ང་གཉིས་མེ་ཊོ་ནས་མར་བབས། ད་ང་ཚོ་སྒོ་འགྲམ་ནས་སྒོ་ནས་ཨེག་ཛིཊ་བྱེད་རོགས་བྱེད། ཏག་ཏག་སི་ཀར་ཕ་འགྲོ་ཞིག་ཚར་ཞིག་ར་ཡ། ད་ང་ཚོའི་སྔོན་ལ་ཨ་ཅག་ཅིག་འགྲོ་བསྡད་ཤག་ཕར་འགྲོ་འོར་ད་ཚུར་ལེན་ངའི་ཨ་ཅག་ཞིག་འདུག་ད་འོ་འདི་ག་ཅིག་རེད་བསམ་ས། ཨོ་ཁྱོད་རང་ག་ཅིག་ཚར་སོང་ལབ་པ། མོ་གིས་ལན་ཟེར་ད། ལྟ་ཟེར་ར། ལྟ་ཟེར་ར། ད་ངས་མོ་ཨ་ཅག་མིན་གྱི་རེད་བསམ་ཟེར་ར། ཝེ། མོ་རང་ཅིག་རེད་ལབ་ཁྱེར་ཟེར་ད། ཁྱེད་ནི་ཡ་སི་སྒྲོན་པ་སྙིང་རྗེ། སྐྱེ་དམན་སྔོན་ལ་འགྲོ་ངེས་བརྗོད་ར་མོ་ཨ་ཅག་རེད་ཤག་མོ་གིས་ཨོ་ལབ་ཟེར་ར། ད་ང་གཉིས་ལ་དྭགས་མ་ཤེས་ནས། ཨོ་སྐྱེ་དམན་གཞན་པ་ཅིག་ཁྱེར་སོང་། ལ་དྭགས་མ་ཤེས་ཁ་ཅིག་འདི་ལ་ར་ཁ་ཤས་ལ་བ། ཁྱོད་རང་ཨིན་ཇི་སྐད་རྒྱ་ནག་པས་ར། མང་ཆེ་སི་པེ་ནིཤ་སྐད་མ་ཤེས་ཤེས་ཀྱི་མི་འདུག་ཨིན་ཇི་སྐད་གང་ཞིག་ད་ཤེས་ཀྱི་མེད་ན་ཁ་ཅིག་ལ་བ། འོན་ཏེ་ཨ་མ་ང་ད་ཡོད་ཉོ་བས་བཞག་ད་གང་ཞིག་སྙིང་རྗེ། སྐྱེ་དམན་དེ་མོ་རང་ལ་སི་ཀར་ཕ་རག་གི་ཡོད་ན་གང་ཞིག་ད་ང་གཉིས་ད་ཨེན་ཊྲེན་སི་ལ་སླེབས་སོང་། ད་ང་གཉིས་10་དང་ཕྱེད་ཀ་ལས་སྐད་ཆ་བཤད་ནས་10་དང་40་ཆགས་སོང་ད། དང་པོ་དང་པོ་ཁོ་གི་རི་མོ་ལ་ར་ད་རབ་སི་ཀེཆ་ཨེ་འདྲ་རེད་བྲིས་ད། ཨ་ནི་དེ་རྗེས་ལ་དེ་ག་ལ་རེད། རི་མོ་སྔོན་མ་བྲིས་པ་དེ་སེར་རུ་བཏང་། དེ་ག་ལེ་ག་ལེ་ཚོན་བཏང་འགོ་ཚུགས། ཡག་རོ་ཡག་རོ་ཡག་རོ། ད་དེ་ལ་རྗེས་ནས་ཁོ་གི་པགས་ཅིག་མི་ད་ད་མི་ད་ངས་མང་དྲགས་འདི་ལ་དེ་སྐད་གྲགས་ཆེན་པོ་རེད་ཤག་དེ་རེད། ད་ང་ཚོ་འདི་ཚང་མ་ལྟ་ཚར་ཡིན། ཐོག་བརྩེགས་ང་ཚོ་འགྲོ་ཡིན། ཐོག་བརྩེགས་བཞི་པ་དེ་མི་འདུག་ཐོག་བརྩེགས་བཞི་པ་དེ་མི་འདུག་ར། དེ་ཆེན་ང་ཚོ་ཐོག་བརྩེགས་གསུམ་པ་གཉིས་པ་ཚང་མ་འགྲོ་ཚར་ཡིན། ད་མ་ཐོན་འགྲོ་ཡིན། ད་མིའུ་ཛི་ཡམ་ལ་ལའིན་ཨེ་འདྲ་རིང་པོ་འདུག་ད་ཡིན་ན། ང་ཚོ་སྔ་པོ་སླེབས་ནས་པེ་ཤ་སྤྲད་ནས་ཡག་པོ་བྱུང་། ད་ཆེན། Thank you. ང་ཚོ་ཚུར་དུ། Let's go. ཆར་རྒྱག་གི་ཤག no. ད་ག་འདུག་ད། སྙིང་རྗེ་ཁོང་ཚོ་ཆར་རྒྱག་མ་བུ་དེ་ཤི། ཆུ། ད་ཁོ་ཅང་ཤེས་200་བཙོང་མཁན་ལས་བཞག་ཡོད་ཨ། ཆར་རྒྱག་ར་200་བཙོང་ག་སླེབས་གོ། ཁ་ཤས་སྤྱང་པོ་དང་200་ངན་ནས་ཁྱེར་ལས་ཤི་ཁོ་རང་ཚོ། ཨོ། རྗེ། ང་200་བཙོང་ག་སླེབས་འོ་ཟེར་དེ་ལ། ད་ཆར་པ་ཆེ་ཆར་པ་རྫུན་མ་རེད། ཆར་པ་ཏིས་མ་ཞིག་རྒྱབ་མ་སོང་། ད་ང་གཉིས་མེ་ཊོ་ནང་མེ་ཊོ་ནང་འགྲོ་ནས་ད་ང་ཚོ་སི་ཊོབ་གཉིས་འགྲོ་འདུག་ར། ཨ་ནི་སི་ཊོབ་གཉིས་འགྲོ། ཨ་ནི་ད་ང་ཚོ་ཕི་ལི་མར་ཀེཊ་ལ་འགྲོ་དེ་ཅིག་ཟ་ཡ་འགྲོ་ད་ཅིག་ཡང་གར་སྡོད་ཅིག་ད་འགྲོ་ཡིན། གཅིག་པུ་མ་ཞིག་མི་འདུག་ད། གཟའ་ཉི་མ་གཅིག་པུ་ཅིག་རེད་དེ་འདི་ཕི་ལི་མར་ཀེཊ་དེ། Yes. ཨོ་ཨོ་ཁེ། ད་ང་ཕི་ལི་མར་ཀེཊ་སྐོར་ར་རྒྱག་བསྡད་ཡིན་པ་ཡ། གར་མཐོང་སོང་ལ་ད། དེ་ཨོ་མ་ནི་པུས་མོ་ལ་ཅི་ས། ཨ་འདི་ནི་འདི། ག་དུས་ན་ང་རང་མགོ་ཡག་པོ་ཚོས་མ་སོང་། བཙོང་མཁན་འདི་རེད་ཤག་མི་འདི། ཡང་ལ་སྙིང་རྗེ་འདྲེ། Todas hechas en casa, artesanal, todo, todo. ཕི་ལི་མར་ཀེཊ་ཨེ་འདྲ་རིང་མོ་འདུག་ད། ཝའོ། ས་མ་རེད་མ་བོ་འདུག་ཆེ་དྲགས་འདུག་ཕི་ལི་མར་ཀེཊ་ཡ། གོམ་པ་ཡོད་རྒྱ་ཡིན་བསམ་སྟེ་ར་རྫོགས་འགྲོ་ཡོད་རེད་བསམ་སྟེ་ད་འདོད་འདི་རེད་མ་ང་འདུག་ས་མ་རེད་མ་འདུག་ད། ད་ཨ་མ་སྙིང་རྗེ་ལ་དེ། ལྟོས་པའི་རིང་སྙིང་རྗེ་མོ་འདུག་རེད། དེ་ལ་ཅ་ལག་མང་ཆེ་ཨེན་ཊིག་བཙོང་ས་ཅ་ལག་རེད་ཤག་ད་ག་སེ་ལ་ང་གཅིག་ལས་ས་བོད་དུ་ཚོད་ཀ་ལེན་པ། ཚོད་ཡིན་ད་ར། ད་དེ་ལ་ཆིན་ཅི་ཞིག་བྲིས་ཏེ། ཏུར་པེཊ་ལ་བྲིས་ཏེ། ཨིན་ཌི་ཡ་དེ་དང་ལྡི་ལི་དེ་གོ་བ་ཨིན་ཌི་ཡ་དེ་དེ་ལ། ད་དེ་ཆེ་ང་གཉིས་གྲོགས་པོ་ཡོད་ཏོ་དེ་ཤི་ད། དེ་ཕི་ལི་མར་ཀེཊ་དེ་ར་ཡོད་ཆེན་པོ་འདུག་ཡོད་ཆེན་པོ་འདུག་ར། ཡིན་ནའི་ཟ་ས་མཐོང་ཡ་མི་འདུག་ད། དེ་ཆེ་ང་གཉིས་གྲོགས་པོ་ཡོད་ཏོ་དེ་ཁ་ཅིག་ནས་ཞོགས་ཀས་ཁ་ལག་ཉུང་ཉུང་མ་ཞིག་ཟ་ཡ་མ་ར། འོ་དེ་ད་ང་ཚོ་དེ་ཁ་ལག་ཚང་ལེ། དེ་ལ་གཅིག་འདུག་ལ་ས་ལྟའོ་ཨ་མ་མི་མང་ལ་ཡང་། དེ་ཆེ་ང་གཉིས་རུམ་ལ་སླེབས་ཚར་ཡིན། ཨ་ནི་ང་ཚོ་ཟ་ཁང་འཚོལ་འགྲོ་ཡིན་ར། ཟ་ཁང་མང་ཆེ་འཚང་ཁ་ཡོད་ཚ་བོ་ཡོད་སྐྱོ་འགྲོ་དང་ཡང་ཟ་ཁང་མང་ཆེ་ཆུང་ཆུང་འདུག་ད་འཚང་ཁ་ཡོད་དུ་མི་ཡོད་མང་པོ། ཨ་ནི་ང་ཚོ་གཅིག་ག་ལ་སི་པེ་ནིཤ་སྐད་ཡག་པོ་ཤེས་ཀྱི་མེད་དུས་ར། ཨ་ནི་འཚང་ཁ་ཚ་བོ་ལ་འགྲོ་ན་ག་འདྲས་སྔ་བར་ད་ཡང་བསམ་བློ་བཏང་དགོས་རེད། ཁོང་ཚོ་ལ་སྐད་ཆ་དྲི་དགོས་རེད། འོ་འདི་གི་ད་ང་ཚོ་གི་ཐབས་ལམ་ཡག་ཤོས་འཚོལ་ཡིན་ར། ང་ཚོ་ད་ལྟ་ང་ཚོ་གྷོ་རོ་སི་རི་སི་ཊོར་འགྲོ་ཡ་ཨ་འདྲས་འགྲོ། ཚོང་ཁང་འགྲོ། ཨ་ནི་ང་དེ་ཇུས་ཁོང་ཚོ་གི་ཨ་འདྲས་ཚ་ལུ་མ་སི་ཀུ་ཝིས་སྐོར་བྱེད་ཀྱི་ད། འོ་འདི་འདྲས་ཇུས་གཅིག་ཉོས་ཡིན། ཨ་ནི་མ་ཤ་རུམ་ཁ་ཅིག་ཅིག་འདུག་ར། ཞིམ་མདོག་ཁ་པོ་ཞིག་འདུག་ངས་ད་ལྟ་ཡག་པོ་ཞིག་གཏོང་ར། འོ་འདི་བྱས། ཨ་ནི་འདི་ཧེམ་དང་ཅིས་འདྲ་ཅིག་རེད་ཤག་འོ་འདི་བྱས། ང་ནི་གསུམ་དེ་བྷི་རེཌ་བྱས། ཨ་ནི་ཨེ་པལ་ཊར་ཁ་ཅིག་ཌི་ཛར་འདྲ་ཅིག་ཉོས་ཡིན་ར། ད་བྲོ་བ་ཞིག་ལྟ་བ་ར། ནི་བསམ་ས། དེ་འདྲ་རུ་ན་ད་སྒུག་བསྡད་འོ་མ་ར། ད་ཡང་ཟ་ཁང་ནང་འགྲོ་ཡང་ཁ་ལག་ཨོ་ཌར་བྱེད་དགོས། ང་ཚོ་གྲོད་ཁོག་ཡོད་དོ་ཞོའི་ཁ་ལག་ཉུང་ཉུང་མ་ཟ་ཡ་མ་ར། འོ་འདི་ང་ཚོ་དགོང་དག་ཁ་ལག་ཞིམ་པོ་ཅིག་ཟ་འོ་བསམ་སོང་། ད་ལྟ་འདི་སྟབས་བདེ་ཅིག་ཟ་ཡ་ཡིན་ཡ། ད་ངའི་ཁ་དཔེ་ཡིན་པ། ཁོ་ཚོ་ཆུང་བ་འདི་ངའི་མཉམ་དུ་བླུགས་བཞིན་པ་འདི་མ་ཤ་རུམ་རེད་ལ། ཨ་ནི་འདི་ཧེམ་དང་ཅིས་རེད་ལ་ཟེར་ར། ཨ་འདི་ང་ཚོ་ག་ཅིག་ཨེ་པལ་ཊར། ད་ནི། ད་ལེ། མ་ཏི་ག་ཨ་ནི་དང་པོ་ཅིག་ལེཕ་ཊི་ཨོ་ཝར་དེ་ང་ཚོ་ཡ་ཚ་བོ་བཟོས་ཡིན་ད་ད། ཐོ་རེ་མ་ཐོ། དེ་ང་ཚོ་ད་གོམ་པ་རྒྱག་འགྲོ་དུས་དེ་རྒྱལ་ཁང་ལས་སོ། ད་ཅི་ཆར་པ་ཏིས་ཏིས་རྒྱག་སོ། འོ་འདི་ས་རློན་པ་རེད་ད་འདི། ད་ད། སྙིང་རྗེ། དེ་ལ་སྟབས་ཡག་ཅིག་ལ་ད་ཡག་ལ་འོ་ར། ཚང་མ་པེ་ཌེ་སི་ཊི་རི་ཡན་ཕི་རེན་ཌི་ཡོད་འདུག་མི་གོམ་པ་རྒྱག་ས་དཔེ་ཡག་པོ་འདུག་ར། ཨ་ ནི་ཊེག་སི་དང་མོ་ཊ་ཞེ་དྲག་ཞེ་དྲག་སླེབས་མི་འདུག་སླེབས་ནས་གཅིག་གཉིས་འདྲ་སླེབས་འདུག་འདི་པུ་ལིས་ཀྱི་ར་མོ་ཊ་ད་ར་ཡང་སེ་ཡང་སེ་སླེབས་འདུག་ཁོང་ཚོ་མང་དྲགས་སླེབས་འདུག་ར། ཡག་པོ་འདུག་ད་དེ་མང་ཚོ་ད་གོམ་པ་རྒྱག་ནས་འགྲོ་ཡ་ཡིན། ཨོ་ད། མ་ཌྲིད་ཁ་ཅིག་ལའོ་ར་ད་བིའུ་ལའོ་ར་ཁ་ལའོ་ར། ད་ད། ཡོད་ཐིང་ངེ་ཁྲ་སི་སི་རེད་ཤག་ད་ཅི་ང་ཚོ་རྒྱལ་ཁང་ཅིག་སླེབས་སོང་། ད་སྐུ་མཁྱེན་ད་དགོངས་འགལ་མེད་ཞུ་དེ་ལ་ཅིག་དཀར་པོ་ཅིག་འདུག་ས་དེ་མི་རྡོག་རྡོག་ངས་འདི་སྟོན། ཕ་གི་དེ་ང་ཚོ་རྒྱལ་ས་ལ་རྒྱལ་ཁང་། རྒྱལ་ཁང་དེ་ནས་ཕ་ནས་འདི་བཞིན་གོམ་པ་བརྒྱབ་ནས། ད་དགོང་དག་ར་ཡག་པོ་སྟོན་ཐུབ་འདུག་སྙིང་རྗེ་དྲགས། འདི་ལ་གོམ་པ་རྒྱག་ས་ལའོ་ར་ད་པཱརྐ་འདུག་སྙིང་རྗེ་མོ་ཞིག་འདུག་ད་ད་ལྟ་ང་ཚོ་དེ་ནས་ཕར་འགྲོ། གནམ་གཤིས་ཡག་པོ་འདུག་ཨོ་ད་དེ་ངའི་རྒྱབ་ལ་གཅིག་གཟིགས་དང་། ད་དེ་ལ་རྡོ་གི་དགོན་པ་ལའོ་རེད་ག་ལའོ་རེད། ད་འདི་ཨི་ཇིབ་ཤན་ཁོང་ཚོ་གི་རྔན་པ་སྤྲད་ཀྱི་ཡོད་ས་རེད་སི་པེན་ལ། ད་དེའི་སྒང་ལ་པར་རྒྱག་ལ་ར་རུ་ད་ཨེ་འདྲས་འབྲི་དགོས་འདུག་རུ་མང་ཐག་ཆོད་པེ་ཤ་སྤྲད་དགོས་མ་རེད་ར། ཡིན་ནའི་རུ་དེ་ཨེ་འདྲས་རིང་པོ་འདུག་ར། ཁོང་ཚོ་བེད་འཇོག་ཚོགས་པའི་འདུག་མི་རེ་རེ་བཏང་གི་འདུག་དཔེར་ན་ཆ་བཞག་ད་ང་ཚོ་འདི་བྱས་ན་ང་ཚོ་ང་གཉིས་གཅིག་ར། ང་ཚོ་མི་གཅིག་གཅིག་བཏང་གི་འདུག་ཨ་མ་དཀའ་ལས་ལ་ང་ནི། རུ་ནི་དེ་ཨོ་སི་རིང་པོ་འདྲ་ཞིག་འདུག་ཨ་ནི་བུ་མོ་དེ་ཚོ་ནི་པར་མང་པོ་རྒྱག་ཡོད། ཁྱོད་ཚོ་ཧའོ་ར། ཨེ་འདྲ་ཉག་རེད། དེ་ལ་ད་ང་དམིགས་བསལ་འདི་ད་པར་རྒྱག་ངས་ཁྱེད་གྲོངས་མ་ཟེར་ར། ངས་མདུན་ནས་བལྟས་འོང་ད་སྙིང་རྗེ་མོ་འདུག་དངོས་གནས་བྱས་ན་དེ་ལ་ར། སན་སེཊ་ལྟ་ས་སྙིང་རྗེ་མོ་ཡོད་ས་དེ་ལ་ར། ཡིན་ནའི་དེ་རིང་གནམ་གཤིས་གནམ་སྒོ་ར་ཐིམ་བསྡད་ཤག་ར། སན་སེཊ་ཅིག་ད་མཐོང་ཡ་མི་འདུག་ཅིག་ལ། ད་ཅི་ཆར་པ་འགྲོ་རྒྱག་ཆི་ས། ད་ལོ་ངས་གཏོང་། དེ་པར་ཨེ་འདྲས་རྒྱག་ས་དེ་པར་ལ་འཛུལ་ས་འདུག་ཡ། དེ་པར་དེ་ལ། དེ་ད་ཁོང་ཚོ་གཅིག་རང་གཅིག་བཏང་འདུག་ད་ཁོང་ཚོ་གཅིག་གུ་རུབ་གཅིག་ཡིན་གྱི་ར་བཏང་འདུག་ད་དེ་ད་རུ་སྒྲིག་ངེས། ཚང་རུ་སྒྲིག་དེ་བཞག་ཡ་འཇོག་ཚོགས་པའི་དུ་ར། ད་སྒང་ནས་རུ་ཨེ་འདྲས་སྒང་ནས་འགྲོ་གོ་ར། ད་སྒང་ནས་སླེབས་གོ་ར། མི་ཁ་ཤས་ར་ཕ་ནས་ཤ་རྒྱ་འཇམ་བྱས་ནས་སླེབས་ཡ་བྱས། དེ་ལ་པར་ལེན་པར་རྒྱབ་ར་འགྲོ་ཡ་བྱས། ཨ་ནི་གར་དེ་སི་ཊི་གཅིག་གེ་འདུག་སི་ཊི་གཅིག་གེ་འདུག་ཁོ་ཚོ་འགྲོ་ཡིན་ད་རེད། རུ་མ་སྒྲིག་འདི་དེ་རུ་མ་སྒྲིག་འདི་འགྲོ་འདི་ད་ཁོ་སི་ཊི་རྒྱབ་དེ་ཐག་རིང་པོ་རེད། ད་ཁོ་ཚོ་ཕ་རྒྱུད་ལ་འོར། དེ། གཞན་པ་གཉིས་འདི་ར་ཡ་མེད་ཤ། གཞན་པ་གཉིས་འདི། མ་ད་འཇོག་ཚོགས་འདུག་ར། སི་ཊི་རྒྱག་མཁན་གཅིག་བསྡད་བསྡད་ན་འགྲིག་གི་ད་ར། བསྡད་བསྡད་ན་ཁོ་ཚོ་ཁ་ཐུག་ལས་ར། ས་ཐག་རིང་པོ་ནས་སི་ཊི་རྒྱབ་ར། ཨ་ནི་རྒྱུད་ལ་དེ་ལྐུགས་པ་རུ་བྱེད་དེ་མི་མང་ང་ཞིག་འདུག་སྒང་ལ། མི་གཅིག་བསྡད་བསྡད་མི་གཅིག་སི་ཊི་རྒྱག་མཁན་དེ་དེ་ཡང་སི་དེ། སི་ཊི་རྒྱག་ད་འབྲེལ་བ་དེ། ཁྱོད་རང་དེ་མ་ཤོག་དང་པོ། ཨ་ནི་དེ་ནས་ལས་ཀ་བྱེད། ཨ་མ་དཀའ་ལས་ལ་ང་ནི། དེ་ཁོ་རང་གཉིས་ད་ངོ་ཚ་ཞིག་ལམ་སང་འགྲོ། དེ། དེ་གཉིས་འགྲོ་གོ་མ་རེད། དེ་གཉིས་ད་འདོད་འགྲོ་གོ་མ་རེད། ཁྲག་བྲལ་དེ་ད་ཁོ་འུ་ཐུག་ཤི་དེ་ད་ཁོ་མ་ལི་ཁོ་མ་ལི། ཨ་འཇོག་རེ་ཤ་ད་དེ་ལ། མ་གཞི་ནས་དེ་ལ་པར་རྒྱག་ནས་འགྲིག་ཤི་དེ་ཡིན་གཅིག་མིན་མདུན་ལ་འགྲོ་གོ་མི་འདུག་ད་དེ་ནས་མ་པར་རྒྱག་ནས་ཡག་བྲལ་ཐིག་འདུག་དེ་ཆེ་ང་གཉིས་རྒྱག་ཡིན་པ་པར། པ་སངས་འགྲོ་བསྡད་ཡོད། ང་གཉིས་དེ་ཟ་ཁང་Tapas and Más ལབ་ཞིག་འདུག་འོ་ན་འཛུལ་པ། ང་ཚོ་འོག་ལ་བསྡད་ཀྱི་ཡིན་པ། ཨ་ནི་མི་ད་ལྟ་མི་འདུག་ད་ནང་ལོགས་ད་སྙིང་རྗེ་མོ་ད། ཁག་པོ་ཅིག་བཟོ་བཅོས་མ་རྒྱག་ནས་བཞག་བཞག་ན། དེ་ད་ང་གཉིས་དེ་ཁ་ལག་མངགས་ཚར་ཡིན། ད་དེ་ངའི་སྐད་ཤིན་དེ། ད་ད་ལྟ་ང་ཚོ་ཕ་ལེ་མིན་གོ་ལྟ་ག་སླེབས་ཡིན། ང་ཚོ་གཉིས་བསྡད་ས་དེ་འདི་ཟུར་ལ་རེད། འདི་དཀྱིལ་མ་ལ་སི་ཊེཇ་ཡོད་རེད་ཡ། ད་ད་ལྟ་མོ་པེ་ཤ་འདི་ཕྱི་ས་འོ་འདི་བརླགས་སོང་། སི་ཊེཇ་དཀྱིལ་མ་བྱས་ཨ་ནི་ཟུར་འདི་ང་ཚོ་བསྡད་ས་རེད་ཡ། ཊི་ཀེཊ་འདི་མཉམ་དུ་drinks included རེད་ལབ་ས། ད་ང་ཚོ་ཌི་རིང་སི་ལྔ་ཨ་ནི་འགྲོ་ཡ་རེད་ལབ་ས་དང་ལོ་ལ། ད་དེ་ལའིན་བསྒྲིགས་ཏེ། ངའི་སང་གྷི་རི་ཡ་ཅིག་མངགས་འོ་ཟེར། སྡོད་ས་ད་ཅི་པའི་ཀོར་ནར་འདིར་ཕ་གི་ཟུར་ཟུར་ཀོར་ནར་ས། འོ་འདི་ང་ཚོ་སྡོད་ས། ད་ཆུ་ཚོད་1་ཤོར་ཚར་སོང་། ང་ཚོ་ལྟ་ས་འདི་རེད། Andiamo di là, andiamo di là. Andiamo nella vietta. ད་ད་ལྟ་ང་ཚོ་ཕ་ལེ་མིན་གོ་ཤོ་ལྟ་ཚར་ཡིན། དེ་ཕྱིན་ང་གཉིས་ད་ཅི་ཁ་ལག་ཟ་ས་དགོང་དག་ཁ་ལག་དགོང་དག་ཁ་ལག་ཟ་ཚར་ད་ཨ་ནི། ད་ག་ཡར་མར་སྐོར་ར་རྒྱག་དེ་ན་ཏག་ཏག་ཕ་ལེ་མིན་གོ་ལྟ་ས་འདི་སླེབས་ས། དེ་ཕྱིན་གྱི་ཁོ་རང་གིས་རྟགས་རྒྱག་རྒྱག་ཞིག་ད་ང་ཚོ་ག་རེ་ག་རེ་བྱེད་དགོས་ཡོད་མེད་ན་ཡ། ཨ་ནི་ད་ག་ཟུས་ཡིན་པ། ཏག་ཏག་ཆུ་ཚོད་9་ཟིན་པ་སྐར་མ་5་འདུག་ར། ཁོང་ཚོ་ཤོ་འགོ་བཙུགས་ཀྱི་ཡོད་ལ་སེ་ངས་སྒོར་མོ་ཨ་ཙི་ལེན་པ། ད་སིཊ་ག་ཚོད་ཐག་རིང་ང་ན་གོང་དེ་ཁྱད་རེད། ཡིན་ནའི་གོང་ཁྱོན་མང་ཆེ་རྫོགས་ཚར་ཤག་ར། མདུན་མདུན་ཚོ་ནི་རྫོགས་ཚར་ཤག་གོང་ཆེ་རེད། ད་ཀོར་ནར་ལ་གཅིག་འདུག་སྒོར་མོ་45་རེད། ས་མཐོ་བ་དེ། ཨོ། དེ་མཐོ་བ་རེད་ཤག་ར་ཡ། འོ་དེ། དང་པོ་སྒོར་མོ་45་ལ་ར་ད་ང་ཚོ་མི་རེ་ལ་ར་གཉིས་ལ་སྒོར་མོ་90་ཆགས་ས། ང་ཚོ་ཉོས་བཞག་ན་མ་ཅིག་ཤོ་ནི་འགོ་བཙུགས་འགྲོ་འདུག་ར་སྒུག་ནས་བསྡད་འོ་མ་ར། ཌྲིང་ཅིག་ཕི་རི་ཡིན་ལ་ས་ར། ཉོས་ནས་ར་ཉོ་རིན་ཆོག་པ་རེད་ཁ་ཆེ་ན་ད་ར། ཨ་འདྲ་བྲོ་བ་ཆེན་པོ་བྱུང་ས་ར། ཁོ་ཚོ་ཚང་མ་ཡོད་ཡག་པོ་འཁྲབ། རྡོག་རྡོག་འཁྲབ་མཁན་ཨ་ཅེ་བུ་མོ་གཉིས་འདུག་ཨ་བུ་གཅིག་འདུག་ཁོ་ཚོ་ཚང་མ་གི་སོ་ལོ་འཁྲབ་གི་ད་རེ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 ་འཁྲབ་གི་འདུག་ར། ཨ་ནི་ལཱསི་ལ་ནི་ཏིས་ཨ་མ་ལོ་ཆེ་སང་སི་འདུག་འོ་འདི་གི་གཞས་བཏང་གི་ས་ར། མོ་རང་ཏིས་རྙིང་པ་རུ་སྐད་གྲགས་ཆེན་པོ་རུ་ཞིག་ས་ར། ཡིན་ནའི་ལྟད་མོ་ཡོད་ཆེན་པོ་བྱུང་སོང་། པེ་ཤ་སྤྲད་ནས་སྤྲད་རིན་ཆོག་པ་འགྲོ་རེད་ཤག་ཡོད་ག་ས་ཆུ་ཚོད་1་ཤོར་རེད་ཤག་ལྟད་མོ་ཡོད་ཆེན་པོ་བྱུང་སོང་། ད་འོ་འདི་གི་ད་ང་ཚོ་ད་ལྟ་ཆེ་ང་གཉིས་ད་རུམ་ལ་ལོག་འགྲོ་གི་ཡོད། ཨ་ནི་དེ་རིང་ཉི་མ་ད་དེ་རིང་ནའིཊ་ལ་འོ་ད་མཐའ་མ་འགྲོ་རེད། སང་ཉིན་ཉིན་གུང་ང་ཚོ་ཕར་ལོན་ཌོན་ལ་ལོག་འགྲོ་གི་ཡོད། ང་ཅག་ཉོས་པས། ང་ཅག་ཉོ། དེ་རིང་ཉོ་ཨ་ད་ཤ་ཤ་སེང་ཏོ། ང་ཚོ་དེ་ཕི་རིཇ་གང་བྱས་ག་ཅིག་མེག་ནེཊ་ཡོད། ང་ཚོ་ལུང་པ་ཁྲོ་བོ་བྱེད་དུས། འོན་ཏེ་ཉོ་ཡ་ལྷག་ཡོད་ར། ད་འོན་ཏེ་ཤ་ཤ་ད་སང་ཉིན་ཉོ།